ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། ད་རིང་ཕྱི་ཟླ་6་པའི་ཚེས་20་ཉིན་གྱི་དྲ་བརྙན་གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མེལ་བོརན་ནང་གི་མཛད་འཆར་ཁག་གྲུབ་ནས་གྲོང་ཁྱེར་ཨེ་ཌི་ལེཌ་ནང་ཞབས་སོར་བདེ་བར་འཁོད་གནང་མཛད་འདུག། སྐྱབས་རྗེ་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་གིས་མདོ་སྨད་རྔ་པ་ཁུལ་དུས་འཁོར་དབང་ཆེན་གནང་བཞིན་པ། རྒྱ་ནག་གཞུང་གིས་བོད་མིའི་ཁ་པར་དང་དྲ་རྒྱའི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་གོང་ནས་བཟུང་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་དང་དེ་ནས་མེལ་བོརན་གཉིས་ཀྱི་ནང་ཆིབས་བསྒྱུར་གྱིས་རྒྱ་ཆེའི་མཛད་འཕྲིན་སྐྱོང་གནང་མཛད་པའི་རྗེས། ད་རིང་རེས་གཟའ་ཕུར་བུའི་ཉིན་ལྷོ་ཕྱོགས་ཨོ་སི་ཁྲེ་ལི་ཡའི་རྒྱལ་ས་ཨེ་ཌི་ལེཌ་རུ་ཞབས་སོར་འཁོད་གནང་མཛད་འདུག། གནམ་ཐང་དུ་བོད་རིགས་དང་ཕྱི་རྒྱལ་དད་ལྡན་པ་ཁག་ཅིག་གོང་ས་མཆོག་གི་ཕེབས་བསུ་ཞུ་བར་སྐུ་བཅར་ཞུས་ཡོད་ཅིང་། གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ལོ་ངོ་21་གི་རྗེས་སུ་ད་རེས་ཆིབས་བསྒྱུར་གནང་བ་ཞིག་ཆགས་ཀྱི་འདུག། མཛད་རིམ་ལྟར་ན། སང་ཉིན་ཕྱི་ཚེས་21་ཉིན་གོང་ས་མཆོག་གིས་ཁུལ་དེར་མང་ཚོགས་ལ་བདེ་སྐྱིད་བསྐྲུན་ཐབས་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་སྩལ་གནང་མཛད་ཀྱི་འདུག་ལ། མང་ཚོགས་ལ་གསུང་བཤད་སྩལ་གྲུབ་བསྟུན། ཨོ་སི་ཀྲེ་ལི་ཡའི་ཌར་བིན་ཞེས་པའི་ས་གནས་སུ་འབར་མའི་དགོན་པ་ཞིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་གནང་ཡ་རེད་འདུག། དགོན་པ་དེའི་དགེ་འདུན་པ་ཨ་ཤིན་ཐ་པ་ན་ཡིས། གོང་ས་ཏཱ་ལའི་བླ་མ་མཆོག་ནི་ཁྱད་དུ་འཕགས་པའི་སློབ་དཔོན་ཞིག་ཡིན་པ་དང་། གོང་ས་མཆོག་གི་གསུང་བཤད་ཉན་པར་ནང་པ་ཙམ་མ་ཡིན་པར། ཆོས་ལུགས་ཁ་ཆེ་དང་ཡེ་ཤུ། ཧིན་དུ། དེ་བཞིན་ཆོས་ཁས་མི་ལེན་མཁན་ཡིན་ན་ཡང་བཅར་ཐུབ་པ་ཡིན་ན་ཧ་ཅང་དགེ་མཚན་ཆེན་པོ་ཡོད་པ་བསམ་གྱི་ཡོད་ཅེས་འགྲེལ་བརྗོད་གནང་འདུག། བོད་ནས་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། སྐྱབས་རྗེ་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་གིས་མདོ་སྨད་རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་ཡུལ་ཚོའི་བཀྲ་ཤིས་སེམས་བསྐྱེད་ཐང་ཆེན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་བཞིན་པ་དང་། རྒྱ་ནག་འབྲེལ་ཡོད་ཚན་པས་ཕྱོགས་ཡོངས་ནས་དམ་དྲག་ཆེན་པོ་བྱེད་བཞིན་འདུག། དེ་ཡང་སྐྱབས་རྗེ་བསེ་ཚང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་མཆོག་གིས་ཁ་སང་ཕྱི་ཚེས་19་ཉིན་ནས་མདོ་སྨད་རྔ་བ་ཁུལ་དུས་འཁོར་དབང་ཆེན་གྱི་སྟ་གོན་དབུ་འཛུགས་ཀྱིས། བོད་མི་གཙོས་རྒྱ་ནག་དང་བོད་ཀྱི་དད་ལྡན་སློབ་འབངས་ཁྲི་30་ལྷག་ལ་སྔོན་འགྲོའི་བཀའ་སློབ་གནང་དོན། སྤྱིར་བོད་གངས་ཅན་གྱི་ལྗོངས་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དངོས་ཡིན་པ་མ་ཟད། བོད་མི་ནི་ཨ་མ་དང་མ་ཎིའི་མིང་ལྷན་དུ་ཤེས་པའི་ཆོས་ལ་དད་སེམས་ཆེ་ཞིང་གཤིས་རྒྱུད་ལ་སྙིང་རྗེ་ལྡན་པའི་མི་རིགས་སེམས་བཟང་གཞུང་དྲང་ཞིག་ཡིན། དེའི་ཕྱིར་བོད་མི་ཡོངས་ཀྱིས་དུས་རྒྱུན་འཚོ་བའི་ཁྲོད་མ་ཎི་ཡིག་དྲུག་ཆག་མེད་འདོན་གནང་རྒྱུ་དང་། དགེ་སྒྲུབ་སྡིག་སྤོང་གི་ཕྱོགས་ལ་གང་ཐུབ་འབད་བརྩོན་གནང་རྒྱུ། དེ་མིན་བོད་མི་ནང་ཁུལ་འཁྲུག་འཛིང་དང་གསོད་རེས། རྐུ་བཅོམ་སོགས་བྱ་སྤྱོད་ངན་པའི་རིགས་མ་གནང་བར། རང་མི་རིགས་དབར་མཐུན་སྒྲིལ་དམ་ཟབ་གནང་སྟེ་གཅིག་ཕན་གཅིག་གྲོགས་ཀྱི་ཕྱོགས་ལ་འབད་པ་གནང་རྒྱུ་ནི་གལ་ཆེན་ནང་གི་དོན་ཆེན་ཡིན་པ་དང་། བསླབ་པ་སློབ་གཉེར་གནང་མཁན་ཚོ་ཡིན་ན་ཡང་སློབ་གཉེར་གྱི་ཕྱོགས་ལ་འབད་པ་ལྷོད་མེད་གནང་གལ་ཆེ་བའི་བཀའ་སློབ་ལམ་སྟོན་དང་ཆབས་ཅིག་དུས་དབང་དབུ་འཛུགས་གནང་བཞག། འོན་ཀྱང་སྒྲིག་ཆས་གྱོན་པ་དང་མ་གྱོན་པའི་རྒྱ་མིའི་དམག་མི་མང་པོ་ས་གནས་དེར་བཀྲམ་ནས། མང་ཚོགས་ལ་དངངས་སྐྲག་ཆེན་པོ་བཟོ་བཞིན་ཡོད་པའི་གནས་ཚུལ་འདུག། ཕྱི་ཚེས་16་ནས་18་བར་གླིང་ཆེན་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་སི་གི་རྒྱལ་ས་མ་ནི་ལར་རྟེན་གཞི་གནང་བའི་ཨ་ཡ་ལ་འགྲེམས་སྟོན་ཁང་གི་ཚོགས་ཁང་ནང་ཨེ་ཤི་ཡའི་རྒྱལ་ཁབ་ནང་ཆུའི་སྲུང་སྐྱོབ་སྐོར་གྱི་གྲོས་གླེང་ལྷན་ཚོགས་ཤིག་ཚོགས་གནང་བཞག། གོང་ཞུས་ལྷན་ཚོགས་དེའི་སར་དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཕེབས་ཡོད་པ་མ་ཟད། ཕྱི་ཚེས་18་ཉིན་ཕྱི་དྲིལ་དྲུང་ཆེས་བོད་དོན་དྲིལ་བསྒྲགས་སྤྱི་དང་། ལྷག་པར་བོད་དང་ཨེ་ཤི་ཡའི་རྒྱལ་ཁབ་ཀྱི་ཆུའི་ཐོན་ཁུངས་ཞེས་པའི་བརྗོད་གཞིའི་ཐོག་མཐོ་སྒང་བོད་ཀྱི་ཁོར་ཡུག་ནི་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མི་འབོར་ས་ཡ་མང་པོའི་ཉིན་རེའི་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་པར་བརྟེན། མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་དྲན་སྐུལ་གནང་འདུག། ཡང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་ཆུ་ཆེན་ཐོག་ཆུ་མཛོད་བརྒྱབ་པ་དང་། བོད་མི་འབྲོག་པ་རྣམས་གནས་སྤོས་བྱེད་དུ་བཅུག་པ། དེ་བཞིན་རྩྭ་ཐང་ལ་བཅད་མཚམས་བཟོས་ནས་ར་བ་བསྐོར་བཞིན་ཡོད་པ་གསལ་སྟོན་གནང་བ་དང་འབྲེལ། འཛམ་གླིང་གི་སྣེ་གསུམ་པར་གྲགས་བཞིན་པའི་བོད་ཀྱི་ནང་། ད་ཆ་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་དག་གིས་མཐོ་སྒང་བོད་ཀྱི་གཏན་འཇགས་འཁྱགས་རོམ་བཞུར་ཚད་ཧ་ཅང་མྱུར་པོ་ཆགས་ཡོད་པར་བརྟེན། བོད་ཀྱི་རྒྱུག་ཆུ་རྣམས་རྒྱུག་སའི་གཤམ་འོག་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་འཚོ་བའི་འཐུང་ཆུར་དཀའ་ངལ་བཟོ་བཞིན་ཡོད་པའི་སྐོར་གསུངས་ཏེ། དུས་དང་འཚམ་པའི་ལས་འགུལ་སྤེལ་མ་ཐུབ་ཚེ་འཐུང་ཆུ་རྫོགས་རྒྱུའི་ཉེན་བརྡ་ཡང་བཏང་གནང་བཞག། རྒྱ་ནག་གཞུང་གིས་བོད་མི་ཚོའི་དཀྲོག་གཏམ་ཁྱབ་སྤེལ་གཏོང་གི་ཡོད་པའི་སྐྱོན་འཛུགས་འོག་ཁ་པར་དང་དྲ་རྒྱའི་ཐོག་དམ་དྲག་བྱ་རྒྱུའི་དོན་དུ། བོད་ནང་མི་སྒེར་པའི་ཁ་པར་དང་དྲ་རྒྱ་བེད་སྤྱོད་བཏང་མཁན་ཡོངས་རྫོགས་ཀྱིས་སོ་སོའི་མིང་ངོ་མའི་འོག་མིང་ཐོ་དེབ་སྐྱེལ་བྱ་རྒྱུའི་ལས་འཆར་ཞིག་བར་ལམ་ནས་འགོ་འཛུགས་བྱས་ཡོད་པ་དེ་དག་མཇུག་སྒྲིལ་ཟིན་པའི་སྐོར། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ཁ་སང་གནས་ཚུལ་ཞིག་སྤེལ་འདུག། གཞིས་ལུས་བོད་མི་ཚོས་ལོ་ངོ་བཅུ་ཕྲག་འགའ་ཤས་ཀྱི་རིང་རྒྱ་ནག་གི་གདུག་རྩུབ་ཆེ་བའི་དབང་སྒྱུར་ལ་ངོ་རྒོལ་བསྟུད་མར་གནང་བཞིན་པའི་ཐོག་རྒྱ་ནག་གཞུང་གིས་རྟོག་ཞིབ་དང་དམ་དྲག་ནན་པོ་བྱེད་བཞིན་ཡོད་པ་རེད། ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། 2012་ལོའི་ལོ་མཇུག་བར་བོད་ནང་སྐུད་ཡོད་དང་ལག་འཁྱེར་ཁ་པར་ས་ཡ་2་དང་705,000། དེ་བཞིན་དྲ་རྒྱ་བེད་སྤྱོད་གཏོང་མཁན་ས་ཡ་1་དང་407,000་ཚང་མ་དོ་བདག་ངོ་མའི་མིང་ཐོག་དེབ་སྐྱེལ་ཟིན་པའི་སྐོར་བརྗོད་འདུག། གོང་ཞུས་ལས་འཆར་དེ་ནི་སྤྱི་ཚོགས་ལ་གནོད་སྐྱོན་འགྲོ་གཞིའི་གནས་ཚུལ་ཁྱབ་བསྒྲགས་ཀྱི་ཐོག་འགོག་སྡོམ་བྱ་རྒྱུ་དང་། མི་སྒེར་པའི་གནས་ཚུལ་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཕན་ཐོགས་ཡོད་པ་ཞིག་ཡིན་པའི་སྐོར། རྒྱ་ནག་གཞུང་གི་དཔོན་རིགས་ཉི་མ་རྡོ་རྗེས་འགྲེལ་བརྗོད་བྱས་པ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་འདུག། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། གཏན་འཇགས་གོ།